རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་Tibetan Sister གི་བརྙན་ཐུང་ལ་རྒྱབ་སྐྱོར་ཧང་སང་གནང་ཡི་འདུག་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར་ཚང་མ་ལ། ཨ་ནི་ད་རིང་དམིགས་བསལ་བརྙན་ཐུང་ད་ད་ཟེར་རེན་ཌམ་ལོག་འགྲོ་བཟོས་ར། དེ་རིང་ཕྱི་ཟླ་9་པའི་ཚེས་5་ཡིན་པ་སོང་ཙང་དགེ་རྒན་ཉིན་མོ་ལ་དགེ་རྒན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན་ར། ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ལབ་ཡ་ར། ཨ་ནི་ད་ད་རིང་ཕྲུ་གུ་གུང་སེང་རེད་ཤག་སློབ་གྲྭ་གུང་སེང་རེད་ཤག་གུང་སེང་ཡིན་པ་སོང་ཙང་ཆུ་ཚོད་5་ཆ་ལ་ནང་དུ་ཚོ་གད་ཕྱིས་བྱས། ཨ་ནི་ཕྲུ་གུ་ཁ་ལག་སྔ་སི་སི་བཟོས། ཨ་འདི་བཞིན་ད་ལས་ཀ་དེ་བི་ཟི་ཆགས་སོང་ར། ཨ་ནི་ད་རིང་དམིགས་བསལ་བརྙན་ཐུང་ག་རེ་ག་འགྲོ་ཞིག་ལབ་ན་ཁ་སང་ད་ང་ཚོའི་གི་སློབ་གྲྭ་ལ་དགེ་སྐལ་བཟང་དབང་འདུས་མན་ཇུ་ཤྲི་གི་དགེ་ལགས་སྐལ་བཟང་དབང་འདུས་ཁོ་རང་ཕེབས་རེད། ཨ་ནི་ཟབ་སྦྱོང་གནང་ག་ཕེབས་དང་ང་ཚོ་ཨོ་རི་ས་སློབ་གྲྭ་ཕ་མ་དེ་ཚོ་ལ་ཡ་འཛིན་གྲྭ་སྔོན་འགྲོ་དང་པོ་ནས་ཕྱིན་འཛིན་གྲྭ་4་པ་བར་དུ་ཕ་མ་ལ་ཟབ་སྦྱོང་གནང་སོང་ར། ཟབ་སྦྱོང་ཧང་སང་ཡ་དཔེ་ཡག་པོ་གནང་སོང་། དགེ་ལགས་ཁོ་རང་གིས་ཡ། ཨ་ནི་ད་ང་རང་ཚོ་ཕ་མ་ཚོ་གོ་སྐབས་བཟང་པོ་རེད་བསམ་གྱི་འདུག་རྒན་སྐལ་བཟང་དབང་འདུས་ཀྱི་ཟབ་སྦྱོང་འདི་ལ་ད་ང་ཚོའི་འགྲོ་ར་འོན་ཏེ་གོ་སྐབས་བཟང་པོ་རེད་བསམ་གྱི་འདུག་དགེ་ལགས་ཁོ་རང་ཡིན་ན་ཨོ་རི་ས་ལ་ཕེབས་རེད་ར། ཟབ་སྦྱོང་དཔེ་ཡག་པོ་གནང་སོང་། ཨ་ནི་ཟབ་སྦྱོང་འདི་གནང་ར་ང་ད་ག་བསམ་ས་ང་ད་དངོས་གནས་ལ་དོན་དག་ཡོད་དྲན་པ། དགེ་ལགས་ཀྱིས་ཟབ་སྦྱོང་གནང་རྒྱུ་ཚང་མ་འདིར་ཤི་ད་མ་ཕྱི་ལས་བརྗོད་ཕྲུ་གུ་ལ་འདི་ང་ཚོའི་འོ་འདི་ཚང་མ་ཨོ་པོ་ཟིཊ་རེད། ང་ཚོ་ཕ་མ་ང་ཚོ་བྱེད་དགོས་ར། ད་ཕ་མ་གཞན་པ་བྱེད་ཀྱི་ཡོད་བསམ་གྱི་མི་འདུག་ར། ང་འདྲ་བོ་བྱེད་ཀྱི་ཡོད་ད། ཨ་ནི་མི་ཚ་ར་ཚིག་པ་ཅ་སིང་པོ་རམ་འགྲོ་ར། ཨེ་ཡ་ཕོན་ལྟ་ཕོན་ཕོན་ལྟ་ལབ་ཡོད་ཨ་ཕྲུ་གུ་ལ་ཡ། འོ་འདི་ལ་སོང་དགེ་ལགས་ཡི་ཟབ་སྦྱོང་དཔེ་ཡག་པོ་གནང་སོང་ཡ། ང་རང་ཡིན་ནི་ད་ཁ་ལོ་ཟབ་སྦྱོང་འདི་ལ་དུས་ན་ཧང་སང་གི་སྤྲད་ཡིན་ར། དགེ་ལགས་ཀྱིས་ཟབ་སྦྱོང་གནང་མ་ཟད་དགེ་ལགས་ཀྱིས་ད་ང་ཚོའི་ཕ་མ་ཨོ་རི་ས་ཕ་མ་ཚང་མ་ལ་ད་ཕ་མ་སྔོན་འགྲོ་དང་པོ་ནས་བྱས་ནས་འཛིན་གྲྭ་4་པ་བར་དུ་ཕ་མ་ལ་དགེ་ལགས་ཀྱིས་བེ་བི་བེག་བཟོས་ཤག་ར། ད་ངས་དེ་རིང་འོ་དེ་གཅིག་སྟོན་དགོས་བསམ་ས་ཕ་མ་དེ་ཚོ་ལ་དེ། མན་ཇུ་ཤྲི་གི་མན་ཇུ་ཤྲི་ཁོ་རང་ངོས་ནས་ཟབ་སྦྱོང་ད་ལོ་ང་ཚོ་ལ་བཅར་ལས་ཟེར་ཡ། དམིགས་བསལ་ད་དེ་ཚོ་ཡོད་ཧང་སང་གི་ད་ཅ་ལག་དངོས་པོ་ཡག་པོ་འདུག་ར། ཨ་ནི་ཅ་ལག་ཕྲུ་གུ་ལ་ཕན་ཐོགས་པའི་འདུག་ད་འདི་ཡོད་ར། ཕྲུ་གུ་ཚོ་མོ་བཱལ་ཞེ་དྲག་ལྟ་ཡི་མི་འདུག་ལག་པ་ཧ་པ་ཞེ་དྲག་འཐེན་འདི་སྟོན་ན་འདི་སྟོན་ན་ང་འདི་འགྲིག་གི་ཡིན་འདི་བྱེད་ཡ་ཡིན་ལབ་འདུག་ཨ་ནི་ཅ་ལག་འདི་ཁྱོད་རང་ཚོ་ལ་ག་འདི་ག་འདི་འདུག་ངས་སྟོན་དགོས་ར། འདི་འདྲ་བོ་ཆ་བཞག་ན་འདི་པ་ཛལ་རེད་ཤག་རྒན་ལགས་ཀྱི་ཡ། མན་ཇུ་ཤྲི་ཁོ་རང་ཚོ་ཐོག་ནས་རེད་ཤག་པ་ཛལ་རེད་ཤག་འདི་གླང་ཆེན་གླང་པོ་ཆེ་ཨེ་འདི་འགྲིག་ཡ་ཤག་འདི་གང་ཚང་མ་འདུག་ད་པ་བཞི་འགྲིག་ཡ་འདུག་པུ་ར་བོད་པའི་ཡ་ཅིག་རེད་ཤག་མཐུན་པ་སྤུན་བཞི་ཤག་ས། ཨ་ནི་འདི་འདི་ཤག་གཡག་དང་མཆོད་རྟེན་འགྲིག་ཡ་རེད་ཤག་འདི་བོད་རྒྱལ་དར་འགྲིག་ཡ་རེད་ཤག་ལ། ཨ་ནི་ལཱསི་འདི་འདི་རེད་ཤག་ཕོ་བྲང་པོ་ཏ་ལ། ཕོ་བྲང་པོ་ཏ་ལ་འགྲིག་ཡ་རེད་ཤག་ད་འདི་འདི་འགྲོ་ཆུ་ཉོ་བ་ཆ་བཞག་ན། ད་འདི་ལ་དངུལ་ཧང་སང་ཡ་ངས་རེད་བསམ་གྱི་འདུག་ར། སྒོར་མོ་1000་སྒང་ལ་ད་ངས་རེད་བསམ་གྱི་འདུག་2000་མ་ཟིན་རེད་བསམ་གྱི་འདུག་ད་ང་རང་ཚོ་ལ་འདི་རྒན་ལགས་ཀྱིས་ང་རང་ཚོ་ལ་འདི་སྒང་ནས་ཁྱི་ལས་ཤག་ཕ་མ་རེ་རེ་ལ་འདི་རེ་རེ་གནང་སོང་ཡ། འདི་གཅིག་ཆ་ས། ཨ་ནི་ད་ལོ་གཉིས་པ་དེ་ཡོད་ཡོད་ཡག་པོ་འདུག་འདི་ཡག་པོ་བྲལ་འདུག་ཡ། འདི་ག་རེ་ཤག་ལབ་ན་ཀ་ཁའི་ཤིང་གི་ཤོ་སུག་ལབ་ཟེར། འདི་བོད་པ་གསལ་བྱེད་30་ཤིང་གིས་བཟོས་རྒྱུ་ཤོ་སུག་རེད་ཤག་ད་ངས་ག་འདྲས་འདུག་ཁྱོད་རང་ཚོ་ལ་ཁ་ཕྱེ་ནས་སྟོན་དགོས་ལོ་ད། ཡོད་ཡོད་ཡག་པོ་འདུག་ཡོད་ཡོད་ཡག་པོ་ཧང་སང་འདུག་ད། ད་འདི་ཟླ་སྒྲོན་གྱི་ད་ལྟ་རང་ཁ་ཕྱེ་ས་ཟླ་སྒྲོན་འགྲོ་ན་དངོས་གནས་རེད་ཡོད་ཕན་ཐོགས་འདུག་ད་འདི་ཀ་ལ་བྲིས་ད། ཀ་གི་ཡི་ག་རེ་འགྲོ་བ། འདི་ལ་ཨང་ཀི་ཝན་ལ་བྲིས་ད། ཨ་ནི་ད། འདི་ལ་ས་ལ་བྲིས་ཤག་འདི། ཨེ་འདི་འགྲོ་འདུག་དེ། ཨེ་འགྲོ་འདུག་དེ། འོ་ཡག་པོ་ཕི་ནི་ཤིང་དེ་འདི་ཡག་པོ་ཡ། ཨ་མ་ཧང་སང་རེད་ཤག་ང་ད་ཡོད་དགའ་སེ། ཟབ་སྦྱོང་ཡག་པོ་འདུག་རྒན་ལགས་ཁོ་རང་ཡ། དེ། རྔན་པ་ཡ་ང་ཚོ་ལ་དེ་ཕྲུ་གུ་ལ་ཡ་ཧང་སང་ཡག་པོ་ར་སྟེ། གཉིས་པ་བྱེད་ས། ཨ་ནི། གསུམ་པ་དེ་ལ་ག་འདུག་ལབ་ན། ད་དེ་ང་ཚོས་ཀྱི་ག་རེ་དེ། འདི་ལ་ར་ཡི་ད་སྔོན་མ། ཕྲུ་གུ་དང་པོ་སྐྱེས་དུས་USA་དེ། ཕོན་ན་འདི་ཏི་དང་ཕྲུ་གུ་སྐྱོག་ཐག་དང་མཉམ་དུ་ལ། འོང་འདི་འདི་ན་ལ་དེབ་འདི་འདུག་ད་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དེབ་བརྒྱད་འདུག་དེབ་བརྒྱད་དེ། དེབ་གཅིག་གི་འདིར་ཤག་དབྱིབས་དང་ཁ་དོག་རེད་ཤག་གཅིག་ནི་གྲངས་ཀ་རེད་ཤག་གཅིག་ནི་ཡ་འགྲིམ་འགྲུལ་ལ་ཞིག་སྐོར་ལ་རེད་ཤག་ར། གཅིག་ཞལ་ལག་རེད་ཤག་གཅིག་ཤིང་ཏོག་གཅིག་ཚལ་སྒང་རེད་ཤག་སེམས་ཅན་གཅིག་ལ་སེམས་ཅན་རེད་ཤག་ནེག་སི་ཏེ་ཀ་གང་གསལ་བྱེད་30་དེ་རེད་ཤག་ད་འདི་འདྲ་བོ་ཆ་བཞག་ན་སྔོན་འགྲོ་དང་པོ་ནས་ཕྱིན་ཡ། སྔོན་འགྲོ་གཉིས་པ་ཕྲུ་གུ་ལ་ཕན་ཐོགས་རེད་བསམ་གྱི་འདུག་ད་འདི་ཡག་པོ་དང་ཕྲུ་གུ་ལ་ཀ་གང་པུ་ར་འདི་ན་ལ་མིན་ང་ཨོལ་རེ་ཌི་འདུག་འདི་དང་འདི་ཧང་སང་འདུག་ད། ཨ་ནི་གཞན་པ་དེ་ཚོ་ཕྲུ་གུ་ལ་འདི་རེད་ཤག་ད། རི་མོ་རི་མོ་ལ་ཚོན་བཏང་བ་འདི། དེབ། གྱང་སྦུག་ལ་ཚོན་བཏང་། དེབ་དེ་ཤོག་གུ་དེ་རེད། ཨ་ནི་སོ་སོ་གྱང་སྦྱར་ལ་སྦྱར་ཡ་ཡོད་རེད་ལ། དེ་ལ་འགྲེལ་བཤད་དཔེ་ཡག་པོ་རྒྱག་སོང་ཡ། ཨ་ནི་སྒྲུང་དེབ་ཁ་ཤས་ཤིག་འདུག་ད་དེ། རི་བོང་དུ་སྐྱེས་པའི་རབས། སྒྲུང་དེབ་འདུག་ར། ཨ་ནི་སྒྲུང་དེ་འདི་འདྲ་ཞིག་ཤག་ད་དེ། དེ་ལ་འདི་འདྲ་ཞིག་གནང་སོང་ཡ། ང་ཚོ་ཨུ་རི་ས་ཕ་མ་ཡོངས་རྫོགས་ལ། ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་ཆམ་པོ་དེ་འདྲ་ལས་ཤག་ཐོག་མ་འགྲོ་ཉིད་ཀྱི་ཤེས་དེ་ཉན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་དང་། བཅོས་ནས་མ་བཅོས་ནས་ཐབས་ཤེས་ཅི་ད། མཉམ་དུ་འགྲོ་ག་རེ་བྱུང་ན་ཡོད། ངས་རྒྱབ་ཏུ་ཤོར། ཡིད་ཆེས་གཅིག་བྱས་ནས་ཤོར། ངས་རྒྱབ་ཏུ་ཤོར། ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་ཆམ་པོ་དེ་འདྲ་ལས་ཤག་ཐོག་མ་འགྲོ་ཉིད་ཀྱི་ཤེས་དེ་ཉན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་དང་། བཅོས་ནས་མ་བཅོས་ནས་ཐབས་ཤེས་ཅི་ད། མཉམ་དུ་འགྲོ། ཨོ་ད་ང་ད་ལྟ་ཡ་བེང་ལ་འགྲོ་ནས་སླེབས་པ་ཡ། ཨ་ནི་ཁ་སང་བེང་ལ་དེ་KYC་ག་རེ་འདི་བཟོས་སླེབས་པ་ཡ། ཨོ་དེ་བེང་ལ་KYC་བཟོས་པ་དེ་མཉམ་དུ་ལ་བེང་པཱ་སི་བུག་དེ་ངས་ཅིག་དེ་རྙིང་པར་འདུག་ཡ། ཨོ་དེ་པཱ་སི་བུག་བརྗེ་པོ་རྒྱག་དྲན་པ། པཱ་སི་བུག་བརྗེ་པོ་རྒྱག་ཨ་ནི་ཡོ་བྱད་རོ་ཏིས་རྒྱག་རྙིང་པ་རོ་ཏིས་ཉོས་བྱས་པ་ཨོ་དེ་ཚོ་ལ། ད་ནང་ལས་ཡིན། ད་ཉིན་གུང་ཁ་ལག་ཟས་པ། ཉིན་གུང་ཁ་ལག་ཉིན་གུང་ཁ་ལག་རེ་རེ་བྱས་ཡོད། ཨའོ། ཝ། ཉིན་གུང་ཁ་ལག་ཟས་ཏེ། ད་གང་ཞིག་ཁྲིད་དེ་ད་རིམ། ཁར་ད་ཁྲིད། ད་གི་འདྲེ་ད་ལི་ཟེར་ལོ་ང་ཚོ་མ་རེད། བྱ་ཤ་ཡི་ངའི་དང་པོ་གོང་ད་ལི་དུན་འོ་ར་བཀྲུས། མ་ཡང་དེ་ག་འདྲ་བཏུབ་འོ་ད། དེ་ད་མ་ཏི་སིང་ལ་ཁྱི་ན་ཡང་ཤུར། འོ་ད་ལ་ཟེར་ནི། ག་རེ། ཏི་སིང་ལ་ཁྱི་ལ་ཟ་ཡ། ག་རེ་ཞུས་ད་ཁྱོད། དེ་ཚོ་སུ་ཡོད། ཨོ། ཁྱོད་ཡོང་མ་ད་དེ་ནི་ག་ལ། ཨ་མ་ག་ཅི་དེ་ག་རེ་ཡོང་མ། ཁྱེད་ཀྱིས་ཡོང་མ་རེད་ལ་ཁྱེད་ཀྱིས་ཟ་མ་ཡོང་མ། བོད་ལ་མིག་ལྟ་ནི་ཟ། ཁོ་ས་ལ་སྤུན་ཟེར་དུ་མ། མ་རེད་ཁྲིད་ང་ཚོ་ལ་ཁྲིད། བྱ་ཤ་གཏུབ་དེ་ཡང་ང་ཚོ་མོ་ཡི་ད་བྱ་ཤ་དེ་གཏུབ་ཐུབ་མ་རེད་ཟེར་ག་ཡ། ད་ང་ཡི་ངའི་ཡོང་གི་མ་རེད་ཟ། ཁ་ཅིག་ཡོང་མ་དེང་སང་ལས་ཀ་ཚང་མ་བྱེད་ན་ག་རེ་བྱེད་ན་ལས་ཀ་ཡོང་གི། རེད། ཨ་ལེ། ཨེ་ངའི་སྐུ་འགྲོ་མ་མོ་ན། ག་ལ་བསམ་པ་མཛེས་སྡུག་ལ་སྐྱེ་སྐྱོ་མ་ལུག་ལུག་སྐྱེ། ང་བསམ་པ་ཡི་བྱ་ཤ་དེ་གཏུབ་ཐུབ་མ་ལས་དུ་རེད། ཨ་མ་སྐྱེ་ཡོད་མཛེས་སྡུག་བྱེད་ལུག་སྐྱེ། མཛེས་སྡུག་ལ་ཨ་ལེ་ཟེར་ངས། མོ་ཨེ་ཏིང་ཡོད་དུ་སྐྱེ། ལ། ག་ལ་བར་དུ་འདྲེ་ད། ང་ཚོ་འདྲེ་ད་ལི་བཟོས་ཡ་ལེ་ཆེ་ཏེ། ང་བེང་འགྲོ་ནས་པ་ང་ཚོ་མེད་ང་། ང་ལའོ་ར་ས་ར་ཡ། བྱེ་མ་ས་བེང་ལ་པཱ་ལགས་ཀྱི་ལས་བྱ་འདྲེ་པ་པཱ་ལགས་ཀྱི་ཨེ་ཀོན་དེ་བཟོ་འདྲེ་ཡ། ཡོང་མ་སོ། ད། བྱ་ཤ་གཏུབ་དང་། ད་རིང་ཕྱི་ཟླ་9་པ་ཏ་རིག་5་རེད་བ། དགེ་རྒན་ཉིན་མོ་རེད། ཚང་མ་ལ་Happy Teachers Day། རྒན་ལགས་སུ་ཡིན་ན། ཚང་མ་ལ་Happy Teachers Day ལབ་ཡིན། དེང་སང་Teachers Day མི་འདུག་ཨ། སྔོན་མ་ཡིན་ན་Teachers Day ཡོད་ར་དེ། འོ་འདྲ་རེད། དེ་སྔོན་མ་ང་དམག་མི་དེ་དུས་ཡང་བྱ་ཤ་ཡོད་གཏུབ་རྒྱུ་ཡང་ང་ཚོ་པ་ལ་ཊུན་པ་ལ་ཊུན་ལ་བྱ་ཤ་གཏུབ་མཁན་ཀྲན་ཀྲན་ཡོད་རེད་བ། དེ་ལ་ཡང་འདི་མི་འདུག་ག་རེ། ཤིང་ཆེན་པོ་བྱས་བྱ་ཤ་གཏུབ་པའི་ཤིང་ཆེན་པོ་དེ་ག་ཏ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 ག་ལ་གཏུབ་རྒྱུ་ཡང་། བྱ་ཤ་གཅིག་པོ་མ་རེད་བས། ར་ཤ་དང་ཚང་མ་གཏུབ་དགོས། ང་ཚོ་མི་གཏུབ་ཐུབ་མ་འགྲོ་ལ་ར། སྤང་ལེབ་རྒྱག་དགོས་མ་ར་འོ་དེ་རེད་ད། ཨ་ནི་འདི་འགྲོ་རེད་ད། ག་ལ་འོ་སམ་སི་ར་ཡ། དེ་བྱ་ཤ་གཏུབ་ཚར་ཡིན། དེ་བྱ་ཤ་གཏུབ་ཡིན་པ། ད་ང་ཚོ་མོ་ཡི་དེ་ཅི་ཀེན་པོ་ཀོ་ར་བཟོས་རེད། ཨ་ནི་བཟོས་ཤིང་མེད་ཅི་ཀེན་པོ་ཀོ་ར། ང་ཚོ་མོ་བཟོས་རེད། བྱ་ཤ་རྒྱག་ཚད་གཏུབ་ཡིན་ར་ཡ། ཆོ་མེད་གི་རེད། སྣུམ་མི་འདུག་ཨ། སྣུམ་ཉོ་འགྲོ་འདུག་ཡ། ད་ནང་རང་ཏི་སིང་ཉོ་ཆ་ག་སླེབས་པ་ཡ། སྣུམ་ཉོ་དཀའ་ལས་ལ་ཡང་འགྲོ་ར། ཨ་ནི་དེང་སང་མང་མང་འགྲོ་བའི་ཉོ་ཁུ་དེ་ཕྱི་ལོགས་ལ་ཡ། གཅིག་ཏུ་ཐང་ཆད་བསྡད་ཀྱི་འདུག་ཡ། འོ་དེ་ད། ཨ་ཡེ་ཏི་གི་ཏི་གི་བྱེད་གོ། གྱོ་མ་ཐེ་ལ་ཤོ་དང་སྤུ་གུ་དེ་ཚོ་ལྕགས་སྲིན་པོ་དང་སྤུ་གུ་དེ་ཚོ་གཅིག་ཤོར་འགྲོ་ལ་ར། ཁོ་ཚོ་ལ་ངོ་སོ་དང་ཡ། གཅིག་འགྲོ་གཉིས་འགྲོ་ལ་ར་ནི་ལིག་འདུག་ཡ། གཞན་པ་ད་ལས་རོགས་ཐབས་ཤེས་མི་འདུག་ཨ། ནོར་གྱི་ད་ཐུབ་ས་ལ་ཡ། དོག་ལོ་ཐོན་ས་ལ་ཡ། པག་ལ་འདུག་ཨ་ལོ། ནོར་གྱི་ད་ཐུབ་གོ་ཐུབ་གོ། འདིར་པུ་ར་རིང་པོ་རིང་པོ་འདུག་ལིག་འདུག་ནོར་གྱི་པོ་ཏྲ་པོ་ཏྲ་བ་ལོ་ཀ་ཏི་དེ་ལ། ཨ་ནི་འདྲེ་བྱེད་ར། ད་སྟོན་གོ་ང་ཚོ་དེ་ཁ་སི་སྦག་སྦག་ཅིག་བཞག་ས་བཟོས་རེད་ཡ། ཨ་ནི་འོ་དེ་སྟོན་གི་སྟོན་བཅུག་ར། ད་ད་ལྟ་བཟོས་ཚར་ཉི་མ་ག་ཚོད་ཅིག་འགྲོ་ས་བཟོས་ལ་ཡོད་སྒོར། ཁ་ཤས་ན་ཆར་པ་འགྲོ་རྒྱ། གནམ་གཤིས་ཡག་པོ་མ་ཐོན་ཆར་པ་ཡོད་རྒྱ་ས། ད་འོ་དེ་བཟོས་དེ་རེད་ཡ། ད་བཟོས་ཚར་འགྲོ་འགྲོ་ཡོད་དེ། ད་ཡག་པོ་དཔེ་ཆགས་ས་འོ་དེ་ད། ང་རང་ཚོ་དེ་ལ་བསྡད་ནས་དེ་མཚམས་མཚམས་ཡོད། ཉིན་གུང་འདི་མ་དེ་དེ་པུ་ར་ཡར་ལངས་གི་ར། ཨ་སོ་དེ་ལ་ཨ་རམ་ཆེན་ཏན་དེ་ཡག་པོ་དཔེ་ཆགས་སོ། ད་དེ་ཡོད་དེ་ཆགས་ན་ད་དཔེ་སྐྱིད་མདོག་འགྲོ་ཞིག་མཐོང་གི་རེད་ངས། མི་སྟོན་བ། ནོར་སྐྱེས་ལ་སྐྲ་གཏུབ་དགོས་ཤོག་ལ་ར་དཀའ་ལས་དཔེ་འདུག་གི། ནོར་སྐྱེས་ཤོག་ཤོག་ཤོག་ལ་ར་ལི་ཙའི་ཅེམ་འདུག་ཡ། པག་ལ་འགྲོ་གཅིག་འགྲོ་གཉིས་འགྲོ་ལ་ར་ཨ་ནི་ལི། གཞན་པ་ནོར་སྐྱེས་ཤོག་ལ་ནི་ལི་ཙའི་མི་འདུག་ནོར་སྐྱེས། སྤུ་གུ་ཡིན་ཏྲི་རེད་ད་མ་ཚད་སྤུ་གུ་ལ་གཅིག་ཤོག་གཉིས་ཤོག་ལ་ལི་ཡ་མི་འདུག་ཡ། གཅིག་འགྲོ་གཉིས་འགྲོ་ལ་ར་ལམ་སང་ལི་ཡ་ཤོག་ཨ་ནི་རྗེས་ད་རིང་ཁོ་ཚོ་གུང་སེང་ར་ཡ། ངས་ཉིན་གུང་པག་འགྲོ་གོ་ལེན་པ་ཞིག་ཡང་ད་ཞོགས་པ་འགྲོ་ཡ་ཕྱིན་པ་ནི་ཞོགས་པ་ལ་ཚང་མ་ས་ང་བེང་ལ་འགྲོ་ཡར་འགྲོ་མར་འགྲོ་ཞིང་ཏིས་བི་ཟི་འགྲོ་ཆགས་སི་ཡ། ཉིན་གུང་ཁོང་ཚོ་ཁྲིད་ནས་འགྲོ་ཡ་ཡིན་པག་ལ། གཞན་པ་པག་ལ་མ་ཁྲིད་ན་ད་ཁོང་ཚོ་ཨིན་ཊ་རེ་སི་ཊི་གཉིད་ལམ་བཏང་དེར་པག་ག་དུས་འགྲོ་ཡ་པག་ག་དུས་འགྲོ་ཡ་ལེ། ད་ང་ཚོ་ད་རིང་སྤུ་གུ་མཉམ་པོ་ཊའིམ་སི་པེན་ཌི་བྱས་ར། སྤུ་གུ་གུང་སེང་ར། ང་ཚོ་དེ་ང་ཚོ་དེ་འགྲོ་ཡ་སྤུ་གུ་ཕ་རེ་སོ་ཅིག་གྱོ་རེ་འོང་དེ་ལ་ཁྲིད་འགྲོ་ཡ་ཡིན། ག་བ་འགྲོ་དུ་ངས་ཁྱེད་ཚོར་སྟོན་གོ། དེ་ང་ཚོ་སླེབས་ཡིན་ཕའི་ནལ་ལི་དེ་སྤུ་གུ་མཉམ་དུ། དེ་པག་ལ་ཁྲིད་ལེ། འདི་ལ་སྤང་ཞིག་ཡོད་རེད། ག་འདི་རེ་ཆེ་ན། སྤང་ཞིག་ཡོད་རེད། དེ་ཡུ་ཨིན་འདིར་ད། ཀིམ་ཏོ་པེར་ད་ཡང་། ད་དེ་ང་ཚོ་སླེབས་པ། དེ་དེའུ་དེ་སྤང་ལ། ཨ་མ་པི་ཀིའུ། སྤུ་གུ་ཆེ་ཞིག་སླེབས་ར། འདི་ཚོ་དེ་ལ་སྤུ་གུ་འདི་ཚོ་ཏིས་ཟ་བཏུང་བྱེད། སྤང་གི་ལ་ཏིས་དེ་ཁོ་ཚོ་ད་རྩེད་མོ་རྩེ་དེ་ཆར་པ་རྒྱག་ཡིན་ཟེར། ས་པུ་ར་རློན་པ་རེད་ཤི་ད། ཡང་འགྲོ་བ་ནི་གང་ཞིག་དེ་དེ་བསམ་བློ་ཞུ་བཏང་། ད་དེ། མཚམས་མཚམས་ཨེ་འདི་ཨིན་ཝའི་རོན་མེན་ཊི་འདི་ཨེ་འདི་དཀྱིལ་ལ་སླེབས་འགྲོ་ཤི་ར། ཨ་མ་སེམས་པ་ཡོད་སྐྱིད་པོ་ཆེ་འདུག Oh my God, you relax ལི་དུ་ཡ། ད་དེ། ཆུ་ད་རེ་ཤི། དེ་སླེབས་ཡིན་ལེ་ད། ད་དེ་དེ་དུས། གནམ་གཤིས་ནི་པར་ཕེག་རེད་ཤི་ད། སྐྱིད་པོ་ཡོད་འདུག་ཆར་པ་རྒྱག་ས་ཟེར་ཤག་འོང་འདི་གི། ཨ་མ་ཡི་ད་རིང་ཉི་མ་ད་ཐང་ཆད་སྐྱེ་དགུ་13། ཨ་མ་ཡ་དུ་མ་དུ། ཆ་གང་ཁམས་པ་ཇོ་ལ་ཨ་མ་ཐང་ཆད་ཆད་སྐུ་13་མི་སི་ཏི་རི་ང་ར་ཡིན་པ་དོ་ལ་ང་ར་ཕྱིན། ཅིག་ད་འདི་ཟེར་ཆམ་པ་ཡི་ཁ་ཚིག་ཆར་པ་རྒྱབ་རྒྱབ་ཕྱིར་ར་སྣ་བུག་པུ་ར་ག་དེ་ཤ། སྣ་བུག་པུ་ར་ག་དེ་ཆམ་པ་ཡི་རེད། ད་རིང་ཉིན་དུ་འདི་ག་རང་མཚམས་བཞག་ཡིན། ས་རིང་ཉིན་དུ་མུ་མཐུད་ནས་བཟོས་ཡིན་ལ། ཚང་མ་རྒྱབ་སྐྱོར་ཧང་སང་གནང་གི་འདུག་ཐུགས་རྗེ་ཆེ། བཀའ་དྲིན་ཆེ། Tibetan Sister ཐོག་ནས་ཚང་མ་ཚེ་རིང་། Good night.